Okay, ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back to my channel. ད་ཁ་སང་དེ་བ་ལ་ངེད་ཀྱི་བི་ཌི་ཡོ་ལྡི་ལི་ལ་ཡོད་རྒྱུ་ཅིག་བི་ཌི་ཡོ་གཉིས་ཤིག་བླུགས་ཡིན་ར། བི་ཌི་ཡོ་དང་པོ་དེ་2DCafe་བྱས། 2DCafe་ལ་ཁག་མང་མང་ཕེབས་རོགས་གྱིས། ལྡི་ལི་མ་སུ་ཀ་ཊི་ལ་ལ་ཡོད་རེད། ཨ་ནི་གཞན་པ་དེ་ངས་ཁ་སང་ཌུ་ཀ་ཊི་ཅིག་ཉོ་ག་འགྲོ་སོང་། འོ་དེ་ལ་མི་མང་པོ་ཞེ་ཅིག་ཁ་ཤས་ཅིག་ཉལ་ཅིག་རེད་བསམ་ཤག་ར། ཁོ་ཚོས་ལཱསི་པར་ཊི་དེ་ལྟ་ཡོད་ས་མ་ར། ལཱསི་པར་ཊི་དེ་ལ་ངས་ག་ལབ་ཡོད་ལབ་ན། कैसे लगा मेरा मज़ाक ལབ་ཤག་ར། འོ་དེ་ཁ་ཤས་ཤིག་ལྟ་ཡོད་ས་མ་ར། འོ་དེ་ང་ལ་congratulation མང་པོ་ལབ་ཤག་ར། ཁོ་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། མང་ཆེ་བ་ཅིག་ཡང་ཚང་མ་ལཱསི་ཏག་ཏག་འདུག་ག་ལ་ནི་ཁོ་རང་ཚོས་ཨ་ཧོ་prank་བཟོས་ཤག་འདུག་ལབ་ཤག་ར། ཚང་མ་ལ་དགའ་བོ་བྱུང་ཤག་ཨ་ནི་བི་ཌི་ཡོ་དེ་ལ་ཡང་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཁ་སང་དེ་བ་ལ་ང་ག་རེ་གོ་MT་ལ་དེ་འདུག་ག་ལ་ནི་སབ་སི་ཀ་རའི་བར་མང་པོ་དཔེ་ཐུག་སོང་། ཚང་མ་ཡང་སྐད་ཆ་བཤད་བྱེད་བསྡད་ཡིན་ར། ཨ་ནི་ཁོ་རང་ཚོ་མང་ཆེ་བ་ཅིག་གིས་ཨ་བུ་ག་པར་འགྲོ་ཡིན། ཟླ་བ་གཉིས་ལྷག་སོང་། ག་རེ་བྱས་སོང་། ཨ་ནི་པྲོ་ཇེཀ་དེ་ག་རེ་རེད་ལབ་མང་པོ་དཔེ་ལབ་སོང་ར། ད་འོ་དེ་ལ་ངེད་ཀྱིས་ག་ལབ་ཡིན་ལབ་ན་པྲོ་ཇེཀ་དེ་མུ་བི་ག་ཅིག་པྲོ་ཇེཀ་རེད། མུ་བི་ག་ཅིག་མིང་དེ་ག་རེ་ལབ་ན་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ལབ་ར། ད་ཁྱོད་རང་ཚོ་ཧ་གོ་གོ་བ་ར། ཧིས་ཊི་རི་ང་ཚོ་Tibetan history་ག་ཅིག་ར། ད་དེ་ག་ཅིག་མུ་བི་བཟོས་རེད། ཧོ་ལི་ཝུཌ་མུ་བི་འགྲོ་ལེ་ཝལ་དཔེ་མཐོ་བོ་ག་ལ་བཟོས་རེད་ར། ཐེངས་མ་དང་པོ་ཧིས་ཊི་རི་ནང་ལོགས་ལ་ར། ད་འོ་དེ་དེ་ཚོ་ད་ངས་ཚང་མ་ད་ལྟ་མ་ལབ་པ་བྱས། དེ་ག་ཅིག་སྐད་ཆ་དེ་ཚོ་ཁ་སང་གི་བི་ཌི་ཡོ་ཕྱི་ཟླ་11་ནང་ལོགས་ལ། ད་ད་ལྟ་ཉི་མ་ཁ་ཤས་ཤིག་མ་ཟད་མི་འདུག་ར། ཕྱི་ཟླ་11་གི་ཏ་རིག་1་2་དེ་བ་ནས་ཨ་ནི་ང་འོ་དེ་ག་ཅིག་བི་ཌི་ཡོ་དཔེ་མང་པོ་ཡོད་ར། བི་ཌི་ཡོ་ཡོད་མང་པོ་ཁྱོད་རང་ཚོ་ལ་ངེད་ཀྱིས་བསགས་ནས་བཞག་ཡོད། ད་ཁ་སང་ནས་ཨེན་ཌོར་བསགས་ནས་བཞག་ཡོད། བཟོས་བཟོས་བཟོས་བཟོས། མུ་བི་ཤུཊ་བྱེད་ས་ལ་ས་ཆ་དེ་ལ་ཡ་ཡོད་ར། དཔེ་ངོ་བཟོས་ཡོད་ར། ཁྱོད་རང་ཚོ་ལ་སྟོན་ངེས་འཕྲོད་ནས་ར། ད་ང་སྟོན་ངེས་འཕྲོད་ནས་ཟབ་ར་རྒྱག་ཡོད། ད་འོ་དེ་ང་ཕྱི་ཟླ་11་ནང་འགོ་ཚུགས་ཡོད་ར། ཁྱོད་རང་ཚོ་གང་ཟག་གཏུམ་མོ་ཆེན་པོ་ཆེན་པོ་རེ་བ་ཡོད། ཡིན་གཅིག་མིན་གཅིག་stay tuned་བྱེད་རོགས་བྱེད་ར། འོ་དེ་ལ་འོ་འདི་བྱས། ད་ད་ལྟ་ག་ལབ་བསམ་སོང་ལབ་ན། ད་ད་རིང་བི་ཌི་ཡོ་འདི་ཡང་ང་ཚོ་ད་ང་ཚོ་ནོར་དབང་ཨེ་ཊ་ཡར། ནོར་དབང་ཕྱུ་པ་collection་ར། ཁོ་གཅིག་ལ་ཁོ་རང་གི་ཕྱུ་པ་ཁོ་རང་ཚོ་གི་ཕྱུ་པ་བཟོ་གོ་རེད། ད་ཧ་མ་གོ་ཡིན་ཅེ་ན་ནོར་དབང་གི་དེ་ད་ལྟ་ཕྱུ་པ་ཚོང་ཁང་དེ་ག་པར་ཡོད་ལབ་ན་ཆུ་བཞི་སྒང་དྲུག་building་first floor་ཁོ་རང་ཡོད་རེད། ངས་ལམ་ཁ་དེ་བིང་གི་སྟོན་གི་སྟོན་གི་ཆུ་ར། ཡིན་ནའི་ཁྱོད་རང་ཚོ་ངས་རང་ཚོ་ག་ཅིག་ད་ལྟ་ཤུ་ཊིང་འཁྲབ་སྐྱོ་དང་ཨེག་ཊར་སུ་ཡོད་མེད། ཌའི་རེག་ཊར་སུ་ཡོད་མེད། ག་པ་ལ་འཁྲབ་ཡོད་མེད། དེ་གང་ཟག་བི་ཌི་ཡོ་ཡོད་ང་ལ་behind the scene་ག་ཅིག་དེ་ག་ཁྱོད་རང་ཚོ་ལ་སྟོན་གི་ཡོད་འཕྲོ་དང་། འོ་དེ་ལ་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་stay tuned་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ངས་སྟོན་གྱི་རོགས། ཨ་ནི་གང་མང་མང་share་བྱེད་རོགས་གྱིས། བོད་པ་ནང་གི་history་རེད། ད་ང་ཚོ་history་རྒྱལ་རབས་དེ་history making movie་ཅིག་ཆགས་བསྡད་ཡོད་རེད་ར། ད་ལྟ་བར་དུ་འདི་བྱུང་མ་མྱོང་ཅིག་ད་དེ་བྱུང་བཟོས་ཡོད་རེད། ད་དེ་ཡིན་ཁྱོད་ཚོ་བོད་མུ་བི་དེ་ད་release་བྱས་ཡོད་མ་རེད། ད་ལྟ་on process་རེད། ཡིན་ནའི་ཤུ་ཊིང་ཚང་མ་ཚར་ཚར་རེད། Alright། ད་ཡང་སྐད་ཆ་རིང་པོ་ཆགས་འགྲོ་ས་རེད། Alright། དང་པོ་ནོར་དབང་གི་ཚོང་ཁང་ལ་འགྲོ་ཤག་འདི་མཉམ་དུ་ནོར་དབང་མཉམ་དུ་ནོར་དབང་གི་ཚོང་ཁང་འདི་མཉམ་སྟོན་གྱི་རེད་བ། ངེད་ཀྱི་འོ་དེ་རྗེས་ནས་ནི་ང་ཚོ་སང་ཉིན་next day་དེ་ལ་ནི་ང་ཚོ་ཤུཊ་བྱེད་ག་འགྲོ་རེད་ར། ཕོ་ཊོ་ཤུཊ། ད་དེ་ནང་ལོགས་ལ་ང་བུ་གི་ཅིག་ཕྱུ་པ་གོན་ཕོ་ཊོ་ཤུཊ་བྱས་རེད། ཨ་ནི་བུ་མོ་དེ་ཚོ་མང་པོ་ཡོད་རེད། ཁོ་ཚོ་ཡི་ཕྱུ་པ་གོན་ཤུཊ་བྱས་རེད། འོ་དེ་གང་ཚ་ངས་next video་དེ་ནང་སྟོན་དགོས་ར། Behind the scene་ག་ཅིག་ར། Alright། ནི let's go. Alright. ད་འགོ་བཙུགས་པ་མ་རེད། ད་ཁྱོད་རང་ཚོ་ད་ཅིན་སྒུག་སྡོད་ཡོད་ཀྱི་རེད་ཡ། ང་ཚོ་ཀོ་ཧྥི་བཏུང་ཕྱིན། ད་ཀོ་ཧྥི་ཡག་པོ་ཞིམ་པོ་ཞེ་པོ་ཞིག་བཏུང་ཚར་སོང་ར། Alright. ད་ད་ལྟ་ནི་ང་རང་མཉམ་དུ་ད་ལྟ་ནོར་དབང་གི་ནོར་དབང་ཕྱུ་པ་ག་ཅིག་ནི་ཁོ་རང་ཨོ་ནར་རེད་ར། ཨོ་ནར་གྱི་མིང་ལ་ནི་འཕྲིན་ལས་དོན་གྲུབ་ལགས་ཁོ་རང་རེད་ཤག་ར། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ ཁྱོད་རང་ཚོ་དང་པོ་སྒང་ལ་གཅིག་ཡོད་དགོས་ཤིག་ཏོ། དེ་སྒང་ལ་ཕྱུ་པ་གོན་དགོས་ཤིག་ཏོ། འོ་དེ་ཁྱོད་རང་ཚོ་གཅིག་འགྲེལ་བཤད་རྒྱག་གི་བྱེད་རོགས། ཨ་ནི་ཁོ་རང་གི་མཉམ་དུ་ང་ལ་ཁྱོད་རང་ཚོ་ལ་ཚང་མ་འགྲེལ་བཤད་རྒྱག་གི་རེད། ཨ་ནི། ལགས་སོ། བཀྲ་ཤིས་བདེ་ལེགས། ད་དང་པོ་དེ་ཡིན་ན་ཐེར་མ་ཕྱུ་པ་རེད། ཐེར་མ་ཡིན་པ་གང་ཞིག་ལ་མཐུག་པོ་ཞིག་ལ་མ་ཡིན་པ་ར། ཨ་ནི་གཉེར་མ་བི་མ་ཆགས་རྒྱུ་ནམ་རྒྱུན་གོན་ཡོང་ན་སྟབས་བདེ་བོ་འདྲ་འདུག་ཡ། འདི་ཚོ་ཡིན་ན་བུ་མོ་ཀོ་ལེག་ཤན་འདྲ་བོ་རེད། ཡ། ཡིན་ན་མང་ཆེ་བ་བུ་མོ་ལ་རེད། ད་ན་ནིང་དོ་ཕོ་ཊོ་ཤུ་ཊིང་བྱེད་དུས་ན་མང་ཆེ་མཐོང་ཚར་ར། དེ་ཡི་མང་པོ་ཞུ་ཅིག་ཨིན་སི་ཊ་གྷ་རམ་རིལ་སི་ནང་མང་པོ་བླུགས་ཡོད་ར། ད་འདི་འདྲ་བོ་ཡིན་ན་བུ་མོ་ལ་རེད། འདི་བུ་ལ་ཡིན་ན་འཚེམ་ན་འགྲིག་གི་རེད། ཀ་ལར་འདི་ཡ། ཁ་ཤས་ཁ་ཤས། བུ་ཡིན་ན་ཨོ་ཌར་བཏང་ཉིན་འདུག་ད་ང་ཚོ་ཕྱུ་པ་མང་ཤོས་འདྲ་བོ་ད་ནི་བར་དུ་འདི་མང་ཆེ་བ་དགའ་བོ་བྱེད་འདུག་ཕྱི་རྒྱལ་དུ་བ་ད་ཡིན་ན་ཀ་ལར་དེ་སྣུམ་པོ་ཆེ་ར། འདུག་ཞེ་དྲག་ཧ་རོ་མ་ཡིན་པ་དེ་འདྲ་དགའ་བོ་བྱེད་འདུག་ད་འདི་ཡིན་ན་ད་པི་ལེན་འདྲ། སྤྱིར་བཏང་ཐེར་མ་ཕྱུ་པ་རེད། འདི་ཡིན་ན་མང་ཆེ་བ་ཀ་པལ་བཙོང་གི་ཡོད་རེད། བུ་བུ་མོ་གཉིས་ཆ་མཉམ་དུ། ཨ་ནི་ཆང་ས་ཡིན་ན་ཉོ་རེད། དཔེ་མང་པོ་འདུག་ཀ་ལར་ཞེ་དྲག་ཧ་རོ་མ་ཡིན་པ། ཨ་ནི་ཆང་ས་ད་དེ་འདྲ་ཡིན་པ་ཡིན་ན་ཡང་འགྲིག་བསྡད་རྒྱུ་ར། ཌི་ཛའིན་དེ་གཟི་བརྗིད་ཚ་བོ་འདྲ་བོ་ཡོད་རེད། ཆང་ས་ད་དེ་འདྲ་ཉོ་མཁན་མང་པོ་འདུག་འདི་ཡིན་ན་བུ་བུ་མོ་གཉིས་ཆ་ལ་ད་ག་རང་གཅིག་པ་གཅིག་རྐྱང་ཡོད་རེད། ཨ་ནི་ཐེར་མ་ཡིན་པ་གང་ཞིག་འདིའི་ནང་ལ་རྒྱ་སེར་བཏང་བསྡད་ཡོད་རེད། ནག་པོ་ཅིག་ར། ཨ་ནི་འདི་ཚོ་ཡིན་ན་ད་ནི་ཐེར་མ་ཕྱུ་པ་རེད། ཌི་ཛའིན་གསར་པ་འདྲ་བོ་རེད། ད་འདི་སྔོན་མ་དེ་བ་ཡིན་ན་འདི་བ་གོས་ཆེན་འདྲ་བོ་བཏང་བསྡད་ཀྱི་ཡོད་རེད། ད་དེང་སང་ང་ཚོ་གོས་ཆེན་གྱི་ཚབ་ལ་ཐེར་མ་རང་བཏང་ར། ཐེར་མ་དེ་དབུ་མཇུག་དེ་གཉིས་ཆ་མེ་ཆིང་འདྲ་བོ་བྱས་ན་མི་ཚོ་དགའ་བོ་བྱེད་འདུག་ཨ་ནི་ཀ་ལར་ཤི་རོ་ཧ་བོ་མ་ཡིན་པ་ཡང་ཌི་ཛའིན་ཡོད་པ་གང་ཞིག་ལ་ར། དེ་འདྲའི་ནམ་རྒྱུན་གོན་བསྡད་ཀྱི་འདྲ་དེ་འདྲ་རེད། ད་འདི་ཚོ་ཡིན་ན་ད་ག་རང་ཡང་གོས་ཆེན་དེ་ཚོ་བཏང་རྒྱུ། གོས་ཆེན་དེ་ཚོ་ཕ་བོ་འདྲ་བོ། སྔོན་མ་ཡིན་ན་གོས་ཆེན་འདི་ཚོ་ཡིན་ན་དཔེ་ཆེན་པོ་བཏང་འདུག་ཨ། འདི་འདྲ་འདྲ་བོ་ཡིན་ན་ད་དེང་སང་ཌི་ཛའིན་ཡོད་པ་གང་ཞིག་ལ་དེ་སིམ་པལ་འདྲ་བོ། གོས་ཆེན་ཡིན་ན་དེ་ཕ་བོ་འདྲ་བོ་བཏང་ན་ཡང་ནམ་རྒྱུན་གོན་ན་འགྲིག་རྒྱུ་འདྲ་བོ། ཡང་ལོ་གསར་དང་དེ་འདྲའི་གོན་ན་འགྲིག་རྒྱུ་འདྲ་བོ་དེ་འདྲ་འདྲ་བོ་རེད། ཡང་གོས་ཆེན་ཞེ་པོ་ཆེན་པོ་བཏང་བ་ཡིན་ན་ཡང་མཚམས་མཚམས་མ་གཏོགས་གོན་ཡ་མི་འདུག་ཨ། དེ་འདྲ་འདྲ་བོ་རེད། དེ་འདི་ཚོ་ཡིན་ན་ཀ་ལར་ལོག་རེད་མ་གཏོགས་ཌི་ཛའིན་འདྲ་བོ་འདྲ་བོ་ར། ཡང་ཐེར་མ་རེད། ད་དེ་འདྲའི་འདྲ་བོ་རེད། ཨ་ནི། འདི་ག་འདྲ་འདི་འདི་ཚང་མ་པི་ལེན་འདི་རེད། ལྷ་སའི་ཕྱུ་པ་རེད། དབུས་གཙང་ཕྱུ་པ་ལབ་དགོས་ར། དབུས་གཙང་ཕྱུ་པ། འདི་ཚོ་ཡིན་ན་ཁ་ཐུག་གོན་ཆོག་ཆོག་འདྲ་བོ། ཌི་ཛའིན་ཡིན་ན་དེ་ཚོ་ཝི་ཤེབ་འདྲ་བོ། དེ་འདྲ་འདྲ་བོ་དེང་སང་དེ་དར་གི་ཡོད་རེད། ད་ད་ལྟ་ཡིན་ན་ང་ཚོ་སང་ཉིན་ཕོ་ཊོ་ཤུ་ཊིང་བྱེད་ཡ་ལ་ཡང་། རེད་རེད། ལྷ་སའི་ཕྱུ་པ་གསར་པ་ཁ་ཤས་ཟིག་ཡོད། ད་སང་ཉིན་མཐོང་ཡོང་གི་ར། རེད་རེད། ད་འདི་ཚོ་རེད་ད། ད་འདི་ང་ཚོ་བུ་ཆེད་དུ་རེད། འདི་ཚོ་ཚང་མ་བུ་ཆེད་དུ་རེད། ད་སང་ཉིན་པར་རྒྱག་རེད། ད་འདི་ཚོ་ཕྱུ་པ་གསར་པ་རེད་ད། ད་འདི་ཚོ་ཡིན་པ་ཡིན་ན་ནེ་ཝི་བུ་ལུ་ཆི་ར། དེ་ལ་ཁི་རིམ་གི་གོས་ཆེན་གི་ཌི་ཛའིན་བཏང་ར་བྱེད་འདི་དཔེ་དགའ་བོ་བྱེད་འདུག་མི་ཚོ། ད་ཨོ་ཌར་མང་ཤོས་འདྲ་བོ་འདི་ཚོ་བཏང་དགོས་རེད། ཀ་ལར་གཙང་མ། ཀ་ལར་འདི་ལ་ར། ཀ་ལར་གཙང་མ་ཆེ་ར། ནེ་ཝི་བུ་ལུ། ཨ་ནི་ཧ་རོ་ཞུ་མ་ཡིན་པ་དེ་འདྲ་འདྲ་བོ་རེད། འདི་ཡིན་ཁི་རིམ་ཆི་དཀར་པོ་འདྲ་བོ། འདི་ཡིན་ན་འདི་ཕྱུ་པ་ནག་པོ་ཡིན་པ་གང་ཞིག་ལ་འདི་ནང་གོས་ཆེན་དེ་འདྲ་བཏང་བཞག་རྒྱུ་འདྲ་བོ་དེ་རེད། འདི་ད་ཅི་ཀ་པལ་འགྲོ། ད་གིན་ཀ་པལ་ཕྱུ་པ་དེ་རེད། འདི་བུ་ག་ཅི་ར། འདི་བུ་ཁ་ཅིག་རེད། འདི་བུ་ཁ་ཅིག་རེད། ད་གིན་ཅིག་བསྟན་ཚར་སོང་བ་དེ་རེད། འདི་དེ་བ་རང་བུ་ག་ཅི་ར། ཐེར་མ་ཕྱུ་པ། ཨོ་ཁེ། ད་ད་ལྟ་ངས་གལ་ཏེ་ཁྱོད་རང་ཚོ་ད་ལྟ་འདི་སྒང་ལ་ཡོད་རྒྱུ་གཅིག་པུ་ཞིག་དང་ཉེ་བོ་འདིར་ཁྱོད་ད་ལྟ་དོན་གྲུབ་ལགས་ཀྱི་འགྲེལ་བཤད་བྱ་སོགས་དེ་ག་རང་རེད་ར། ཨ་ནི་སིམ་པལ་དཔེ་སིམ་པལ་སིམ་པལ་དགོས་ཡོད་ནའི་ར། ཁྱོད་རང་ཚོ་དེ་ཁ་ཐུག་གྱོན་ཆོག་ཆོག་འདུག་དེ་ཞིག་ཌི་ཛའིན་མང་པོ་མེད་ཡ་བྱས་ཉུང་ཉུང་བྱས་ནས་ཡང་བོད་པ་ཌི་ཛའིན་སྙིང་རྗེ་མོ་ཡོད་རྒྱུ་བྱས་དེ་འདུག་ར། འདི་གོས་ཆེན་སྒར་རྒྱུ་འདུག་གོས་ཆེན་མ་སྒར་རྒྱུ་བི་འདུག་ར། འདི་ཌི་ཛའིན་ག་འདི་ཤ་ཚ་མོ་འདུག་ཀ་ལར་མེ་ཆིང་འདི་ཚོ་ལྟ་དང་ར། ཁྱོད་ཚོ་ད་འདི་ཁྱོད་རང་ཚོ་ནམ་ཅིག་གྱོན་དེ་ངས་འདི་ཁྱོད་རང་ཚོ་ཧ་གོ་ར། མིག་ལྟ་བ་དང་ལམ་སང་མགོ་ཚོས་འགྲོ་ར། འདི་ཚོ་ཀ་ལར་འདི་ཚོ་མེ་ཆིང་དཔེ་ཡག་པོ་འདུག་ར། ད་འདི་མཉམ་དུ་ཁྱོད་རང་ཚོ་ད་ལྟ་ད་ངས་ད་ལྟ་སི་པེ་ཤལ་ཨེ་ཌི་ཤན་ལབ་ཡོད་དོ། གསར་པ་རིགས་དེ་འདྲ། ད་ལྟ་འདི་ནང་ལོགས་ལ་བི་གསར་པ་རིགས་ཡོད་རེད་ད། ཡིན་ན་ད་ལྟ་དམིགས་བསལ་གསར་པ་ཀ་ལར་ཡང་གཞན་པ་དེ་མང་པོ་ཡོད་ར། ད་འོ་དེ་ད་ཁྱོད་རང་ཚོ་ལ་སྟོན་དགོས་ར་ད་ལྟ། All right. ཨ་ནི་ད་འདི་ཚོ་ར། ད་འདི་ཚོ་རེད། ད་འདི་ཚོ་ཌི་ཛའིན་གསར་པ་ཡིན་པའི་སྐད་ཆ་རེད། ད་ནམ་རྒྱུན་ཡིན་ན་དེ་ཕྱི་ལོགས་ལ་ཌི་ཛའིན་འདྲ་བོ་བཏང་བསྡད་ཀྱི་ཡོད་ར། གོང་མ་ད་དེ་འདྲ་ཡིན་ན་ད་ང་ཚོ་ནང་ལོགས་ལ་ད་ལྟ་བཏང་ཡིན་པ། ནང་ལོགས་ལ་བཏང་ན་ཡང་མཚམས་མཚམས་མ་ཅིག་སིམ་པལ་ཧ་རོ་ཞེ་དྲག་མི་དགོས་ན་གོང་མ་དེ་ཁ་ཐུག་ཡར་སོར་ཕྱིན་ན་ཌི་ཛའིན་དེ་མཐོང་གི་ཡོད་མ་རེད། ད་ནམ་རྒྱུན་ཡང་ལོ་གསར་འདྲ་བོ་ཆང་ས་འདྲ་བོ་དེ་འདྲ་ཡིན་ན་ཀ་ལར་མར་གོང་མ་ད་དེ་ཚོ་སྟབས་ཚེ་རྒྱབ་བཞག་ན་ཌི་ཛའིན་ཚང་མ་མཐོང་བསྡད་ཀྱི་འདྲ་བོ། ཨ་ནི་དབུ་མཇུག་དང་གཉིས་ཆ་མེ་ཆིང་ཡིན་རྒྱུ་ར། འདི་ཚོ་ཞེ་དྲག་ཧ་རོ་མ་ཡིན་པ་དེ་སྙིང་རྗེ་བོ་མཐོང་གི་རེད་དྲན། འདི་ཚོ་ཌི་ཛའིན་གསར་པ་རེད། རྒྱུ་ཆ་ཐེར་མ་རེད། ཐེར་མ་རྒྱུ་ཆ་ར། འདི་ཡིན་པ་ཡིན་ན་ད་ག་རང་དེ་དབུ་མཇུག་དང་འདི་འདྲ་མེ་ཆིང་འདྲ་བོ་ཆེ་ར། ཨ་ནི་ཌི་ཛའིན་ཕྱི་ལོགས་ན་མེད་རྒྱུ་ནང་ལོགས་ན་ཡོད་རྒྱུ། གོང་མ་སྟབས་ཚེ་རྒྱབ་དུས་ཙམ་པ་ནི་མཐོང་བསྡད་ཀྱི་འདྲ་བོ། ཡ་གཅིག་ཡང་གཅིག་ཌི་ཛའིན་ཞེ་དྲག་ཧ་རོ་དགོས་ཀྱི་མི་འདུག་དྲན་ན་ཁ་ཐུག་ཡ། ཁ་ཐུག་སྟབས་ཚེ་རྒྱབ་བཞག་ཡིན་ན། ཁ་ཐུག་བཞག་བཞག་ཡིན་ན་ཌི་ཛའིན་དེ་མཐོང་གི་མ་རེད་ཨ། རེད་རེད་རེད། ཨ་ནི་འདི་ཡང་བུ་མོ་ཕྱུ་པ་རེད། ད་འདི་ཚོ་དམིགས་བསལ་འདྲ་བོ་རེད། སྤྱིར་བཏང་བྷ་རའུན་ཆེ་ར། ཨ་ནི་དབུ་མཇུག་ཁི་རིམ་ཀ་ལར་འདྲ་བོ། ད་འདི་ཡིན་པ་ཡིན་ན་དེ་སྙིང་རྗེ་བོ་མཐོང་གི་རེད་དང་། འདི་གོང་ང་ནང་ལ་འདི་འདྲའི་ཌི་ཛའིན་བཏང་བཞག་ཡོད་རེད། འོ་དེ་ཤ་ཐུ་ཤ་ཐུ་ནི་ཤུ། དེ་འདྲས་བྱས་བཞག་ཡིན་ན་དེ་དམིགས་བསལ་འདྲ་བོ་མཐོང་གི་རེད། ཞེ་དྲག་ཧར་བ་མ་ཡིན་པ་ར་གཙང་མ་གཙང་མ་གཟི་བརྗིད་ཚ་བོ་འདྲ་བོ་མཐོང་གི་རེད། ད་འདི་ཚོ་ཡིན་ན་དེ་ཀ་ལར་ཧར་བ་ཡོད་རེད། ལྗང་ཁུ་ལྗང་ནག་ཡིན་པ་གང་ཞིག་ལབ། ད་འདི་པིང་ལབ་དགོས་རེད། དེ་གི་ཌི་ཛའིན་བཏང་བཞག་རྒྱུ་རེད། པིང་ལའིཊ་ལབ་རེད། པིང་ལའིཊ་འདྲ་བོ། ད་འདི་བུ་མོ་གདོང་པ་དཀར་བོ་འདྲ་བོ་དེ་འདྲའི་གོན་ན་ཡིན་ན་དཔེ་སྙིང་རྗེ་བོ་མཐོང་གི་རེད། དེ་འདྲ་ལ་ཡི་ལ་སྟ། སྙིང་རྗེ་བོ་མཐོང་གི་རེད། ད་འདི་ཚོ་རེད། འདི་ཡིན་ན་ཞེ་པོ་ཧར་བོ་ཡོད་མ་རེད། ཡིན་ན་དབུ་འཇུ་དང་གཉིས་ཆ་མེ་ཆིང་ཆེ་བ་ཡིན་ན་སྙིང་རྗེ་བོ་མཐོང་གི་རེད། འདི་འདྲའི་གོང་བ་དང་ཕུ་ཐུང་ནང་ལ་བཏང་ར། ཕུ་ཐུང་ཡང་སྟབས་རྩེ་རྒྱབ། གོང་བ་མ་སྟབས་རྩེ་རྒྱབ་ན། ཨ་ནི་དབུ་འཇུ་དེ་ད་ག་རང་ཌི་ཛའིན་གཅིག་པ་འདྲ་བོ་ཀ་ལར་གཅིག་པ་འདྲ་བོ་བཏང་ཡིན་ན། དེ་སྙིང་རྗེ་བོ་གཟི་བརྗིད་ཚ་བོ་འདྲ་བོ་མཐོང་གི་རེད། ད་འདི་ཕྱུ་པ་ཡིན་ན་ཡང་དེ་ཌི་ཛའིན་ལོགས་འདྲ་བོ་རེད། དབུ་འཇུ་ད་འདི་གཉིས་ག་རེ་གོན་ན་སྙིང་རྗེ་བོ་འདྲ་མཐོང་སོང་། ད་སང་ཉིན་འདི་གཉིས་ཆ་ག་རེ་ལེན་པོ་འདུག་ལྟ་ནས་ད་གོན་ཡ་ཡིན། འདི་ཚོ་བུ་མོ་རང་རེད། ད་འདི་རེད། ཐེར་མ་ཕྱུ་པ་ཡིན་པ་གང་། ཕྱུ་པ་ཚོན་མདོག་དེ་ནག་པོ་ཡིན་པ་གང་ཞིག་ལ། འདི་ག་རེ་ཟེར་དགོས་རེད། ཕྲུག་ར། ཧ་ཡིག་ལ་ན་སྣམ་བུ་ལབ་གི་འདུག་ཨ། སྣམ་བུ་རང་རེད། བོད་ནས་གང་ཡོང་རྒྱུ་རེད། ད་དེ་གི་དེ་གི་ཌི་ཛའིན་བཟོ་བཞག་རྒྱུ་རེད། འདི་དེ་སྙིང་རྗེ་བོ་གཟི་བརྗིད་ཚ་བོ། ཕར་ལྟ་ན་གོང་ཆེ་མདོག་ཁ་པོ་དེ་འདྲའི་དེ་མཐོང་གི་རེད། ཡ་དེ་ཡང་འདི་ཀ་ལར་མེ་ཆིང་། ཌི་ཛའིན་དང་ཚང་མ་དེ་གི་བཏང་བཞག་རེད། ད་འདི་ཚོ་ཡིན་པ་ན་ཡང་ད་གིན་ནང་བཞིན། འདིའི་ནང་ལོགས་ལ་འདི་འདྲའི་ཌི་ཛའིན་བཏང་བཞག་ཡོད་རེད། འདི། མ་སྟབས་རྩེ་བརྒྱབ་ན་མཐོང་བསྡད་རྒྱུ། ཡ་བཞག་ན་མཐོང་བ་མེད་ཀྱི་འགྲོ་གི་ར། ཡང་འདི་ཚང་འདི་ཚོ་གཅིག་པ་འགྲོ་རེད། ད་གཅིག་པ་འགྲོ་གི་རེད། ངས་འདི་ཚོ་ལ་འདྲ་བོ་འདྲ་བོ་རེད། ཡིན་ན་བཟོ་སྟངས་ལོགས་ར། བཟོ་ལྟ་ལོགས་རེད། བཟོ་སྟངས་ལོགས་རེད། འདི་ཕྱི་ལོགས་ན་ཡོད་རེད། འདི་ཚོ་ནང་ལོགས་ལ་ཡོད་ར། ཨ་ལས་ནང་ལོགས་ཕྱི་ལོགས་ར་ཁྱད་པར། ཡང་མཚམས་མཚམས་མ་ཡ་ཁ་ཐུག་གོན་ཡ་ཡོད་རྒྱུ། མཚམས་མཚམས་མ་གོང་བ་དེ་མ་སྟབས་རྩེ་རྒྱག་ཡ་ཡོད་རྒྱུ་འདྲ་བོ་གཉིས་ཆ་བྱས་ཡ་ཡོད་ར། ད་འདི་ཚོ་ཡིན་ན་ཕྱུ་པ་ནག་པོ་ཆེ། ཡང་འདི་ལྷ་ས་དབུ་འཇུ་འདྲ་བོ་རེད། ཁམས་པ་ཕྱུ་པ་གང་ལ་ལྷ་ས་དབུ་འཇུ་འདྲ་བོ་གོན་མཁན་མང་པོ་འདུག་དེང་སང་བོད་ནང་འདྲ་བ། དེ་གི་ཡང་ཅིག་དམིགས་བསལ་འདྲ་བོ་ཅིག་གོན་ས་སྟབས་བདེ་བོ་ཅིག་རང་། ད་འདི་ཚོ་ཡིན་ན་ཡང་ཕྱུ་པ་འདི་བྷ་རའུན་འདྲ་བོ་རེད། དེའི་ནང་ལ་འདི་ཀོ་ཊོན་དབུ་འཇུ་དམར་པོ་དང་། ཨ་ནི་གོང་ནང་ལ་ད་ག་རང་དེ་གི་ཌི་ཛའིན་བཏང་རྒྱུ། དེ་དེ་གཟི་བརྗིད་ཚ་བོ་འདྲ། ཞེ་དྲག་ཧར་བོ་མ་ཡིན་པ་སྙིང་རྗེ་བོ་མཐོང་གི་རེད་དྲན་གི་འདུག་ད་འདི་རེད། ད་ཕྱུ་པ་ཧར་བོ་ཅིག་བོར་ད། པིང་། ད་འདི་ཡང་དམིགས་བསལ་འདྲ་བོ་ཟིན་འདུག་གཙང་མ་ཞིག་འདུག་འདུག་དེ་ཟིན་དམིགས་བསལ་འདྲ་ཞིག་ཡོད། ཆང་ས་དང་ལོ་སར་འདྲ་བོ་གང་ཡང་ཡག་པོ་ཡོད་ས་རེད་དྲན་གི་འདུག་ད་ཡང་འདི་ལྗང་ཁུ་རེད། ལྗང་ཁུ་ནང་ལ་གོས་ཆེན་པའི་ལྗང་ཁུ་འདྲ་བོ་བཏང་ར་འདི། དེ་འདྲ་བྱས་པ་ཡིན་ན་དབུ་འཇུ་གི་དབུ་འཇུ་སྒང་ལ་འདི་གོས་ཆེན་ཡོད་ཀྱི་འདི་དང་དབུ་འཇུ་སྒང་ལ་གོས་ཆེན་ཡོད་ཀྱི་དེ་གཅིག་པ་གཅིག་རྐྱང་འདྲ་བོ་བྱས་ན་ཚང་མ་མེ་ཆིང་འདྲ་བོ་ཆགས་འགྲོ་གི་ར། ཕུལ་མེ་ཆིང་ཆགས་འགྲོ་ད་འདི། དེ་འདྲ་བོ་རེད། ད་འདི་ཡིན་ན་འདི། ཡང་ཀ་ལར་དེ་ཟི་ཡུ་ནིག་ཚ་བོ་འདྲ་བོ་རེད། དེའི་སྒང་ལ་གོས་ཆེན་ནག་པོ་གི་ཌི་ཛའིན་དང་། དབུ་འཇུ་བའི་ད་ག་རང་ནག་པོ་གོན་བཞག་ཡིན་ན། ཡང་དེ་ག་རེ་ཟེར་དགོས། ཀ་ལར་ཧ་རོ་གང་ཞིག་ལ་དེ་གཟི་བརྗིད་ཚ་བོ་འདྲ་བོ་མཐོང་ཡ་ཟིན་མེད་ཟིན། དེ་འདྲ་བོ་རེད། འདི་འདི་བས་དེ་འདྲའི་འདྲ་བོ་རེད། ད་ཕྱུ་པ་ཁ་ཆེ་ཌི་ཛའིན་དེ་དབུ་འཇུ་སྒང་ལ་བཏང་ཡ་ཟིན་མེད། ཨོ་དེ་འདྲ་རེད་ཤག་དེ་བས་དེ་འདྲའི་དེ་ཁ་བ་རེད། དེ་ཁ་ཁ་རེད། དེ་ད་པི་ལེན་གྲབས་གྲབས་རེད། ལགས་སོ། ཨོ་ཁེ། ད་དེ་ཚོ་གསར་བ་དེ་ཚོ་གང་ཚ་ད་ཐོན་གསར་བ་རོ་རེད་ཤག་ར། ད་ཧ་འདྲ་ལའིན་བྲིས་ཤག་གཅིག་གཉིས་གསུམ་བཞི་ལྔ་དྲུག་ཨ་འདྲ་རིང་པོ་ལའིན་བྲིས་ཤག་འདུག་ར། ཁྱེད་རང་ཚོ་ད་དེ་ཚང་མ་འགྲེལ་བཤད་དེ་དོན་གྲུབ་ལགས་ཁོ་རང་འགྲེལ་བཤད་ཡག་ཡག་པོ་བརྒྱབ་སོང་། ནང་ལོགས་དང་ཕྱི་ལོགས་ལ་ད་ལྟ་ཁྱོད་རང་ཚོ་ཧ་གོ་ར། ག་འདྲ་ཡོད་མེད་དེ། འོ་དེ་ཚོ་འགྲེལ་བཤད་དཔེ་ཡག་པོ་བརྒྱབ་སོང་ར། ཨ་ནི་འདིར་ཕྱུ་པ་ལྟ་དང་ར་ཁྱོད་རང་ཚོ། ཀ་ལར་ག་རེ་དགོས་ལབ་ན་ཨོབ་ཤན་རྒྱག་ཚད་ཞིག་འདུག་དེ་བི་ཤ་ཚང་མ་དཔེ་འདུག་ར། དེ་ཚོ། དེ་བི་ཀ་ལར་སྙིང་རྗེ་མོ་ནག་པོ་དང་དེ། སྒང་ལ་ཡོད་རྒྱུ་དེ་བྱས། བ་ལ་ཡོད་རྒྱུ་དེ་ད་བ་ལ་ཡོད་རྒྱུ་དེ་ཚོ་ད་ལྟ་དེ་གསར་བ་ར། གསར་བ་རེད་གསར་བ་རེད། ད་དེ། ད་ལྟ་དེ་ཚོ་བ་ལ་ཡོད་རྒྱུ་ཞིག་ཐོག་དེ་གང་ཚ་ད་སང་ཉིན་ཕོ་ཊོ་ཤུཊ་བྱས་ར། རེད། དེ་གང་ཚ་ཕོ་ཊོ་ཤུཊ་བྱས་རེད། ཨ་ནི་ཕུ་ག་ཅིག་ཕ་ཡ་འདུག་ཨ། ཕུ་ག་ཅིག་དེ་ག་རང་རེད། དེ། གཅིག་གཉིས་གསུམ་བཞི། ད་དེ་ཕོ་ཊོ་ཤུཊ་བྱས་རེད་སང་ཉིན་ར་ཕུ་ག་ཅིག་ཁྱོད་ཚོ་དེ་ཕུ་ག་ཅིག་དེ་ག་འདྲའི་མཐོང་གི་ཡོད་མེད་ཅིག་ར་དེ་ངས་གྱོན་སྟོན་གི་ར་ཁྱོད་ཚོ། ངས་གྱོན་གི་ར་ཁྱོད་ཚོ་ཡག་པོ་གི་མཐོང་གི་རེད། དེ་ད་ལྟ་བཞག་བཞག་འདུག་བཞག་རྒྱུ་ག་ཅིག་རྣམ་པ་འདི་རེད། ཨ་ནི་སང་ཉིན་ཕོ་ཊོ་ཤུཊ་བྱེད་དུས་ག་ལ་དེ་དུས་དུས་བུ་མོ་དེ་ཚོ་གོན་གི་ར། དུས་དུས་ཡང་གྱོན་དུས་ག་ལ་ཡང་ཨིན་ཁ་ཁ་ཅིག་ར། སྙིང་རྗེ་ལོས་ད་ག་འདྲའི་ཚང་མ་ཁྱོད་ཚོ་མཐོང་གི་རེད། དེ་རིང་འདི་ག་ཅིག་བི་ཌི་ཡོ་དེ་ནང་ལ་ར། ནོར་དབང་ག་ཅིག་བི་ཌི་ཡོ་དེ་ནང་མཐོང་གི་རེད་ཁྱོད་ཚོ། དེ་ནས་གཞན་པ་ག་འདྲ་ཡོད་རེད། ཨ་ལས་རས་ཆ། ད་ཡང་དོན་གྲུབ་ལ་རས་ཆ་ཅིག་ད་རས་ཆ་དེ་མང་ཆེ་བ་ཐེར་མ་རེད་ང་ཚོ། ཁམས་པ་ཕྱུ་པ་འཚེམ་མཁན་མང་ཆེ་བ་ཐེར་མ་གི་འཚེམ་དགོས་ར། ད་འདི་ཚོ་ཡིན་ན་ཐེར་མ་OCM ཟེར་ལ་རྒྱ་གར་གི་ཀམ་པ་ནི་སྐད་གྲགས་ཆེན་པོ་རེད། ད་བོད་ནང་དུ་བ། དེ་འདྲའི་དགོས་ཟེར་མཁན་དཔེ་མང་པོ་ཡོད་ཀྱི་ཟེར་ར། ཡིན་ན་གོང་ཆེན་པོ་དཔེ་གོང་ཆེན་པོ་རེད། ད་འདི་ཚོ་ང་ཚོ་ཕྱུ་པ་མང་ཆེ་བ་ད་ག་རང་ཐེར་མ་དེ་OCM་ཁ་ཅིག་འཚེམ་གོ་རེད། ཡང་དེང་སང་ཐེར་མ་ལོགས་སུ་འཚེམ་གོ་རེད། དེ་ད་ལྟ་འདིའི་ཕྱུ་པ་འཚེམ་གྱི་དེ་ཚོ་དེ་ད་ལྟ་འདིའི་སྒང་ལ་ཕྱིན་འདུག་འདི་ཚོ་འདྲ་བ་ཡིན་ས་རེད། དེ་ད་ལྟ་དེ་ཐེར་མ་སྲབ་པ་ཆེ་ར། ཨ་ནི་གཉེར་མ་ཆགས་མེད་ཀྱི་འདུག་དེ་འདྲའི་འཚེམ་གོ། ཡང་ཐེར་མ་ནང་ལ་དེ་ཇ་ཀི་ཡོད་ཀྱི་འདྲ་བོ་འཚེམ་གོ་རེད། ཨ་ནི་ཐིག་ལེ་ཡོད་ཀྱི་འདྲ་དེ་ཚོ་ད་སྔོན་མ་ཁ་ཅིག་ར། ཨ་ནི་ཡང་ད་ལྷ་ས་ཕྱུ་པ་དང་དེ་འདྲའི་འཚེམ་གྱི་ལ་གོས་ཆེན་གོས་ཆེན་དེ་འདྲའི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཕྱུ་པ་ལ་ཌི་ཛའིན་འཚེམ་གྱི་ད་དེ་ཚོ་ཚང་མ་རེད། ད་འདི་ཚོ་ཡིན་ན་ཝ་ར་ཎ་སི་གོས་ཆེན་རང་ཆེ་ར། ཨ་ནི་མང་ཆེ་བ་ཌི་ཛའིན་འཚེམ་གྱི་འདྲ་བོ་རེད། ཨོ་དེ་འདྲ་རེད་ཤག་ཨོ་ཁེ། དེ་ནས་དོན་གྲུབ་ལགས་ལ་ཐུགས་རྗེ་ཆེ། ཁོ་རང་གིས་བཀའ་དྲིན་ཆེ། འགྲེལ་བཤད་ཅིག་རྒྱག་རོགས་བྱེད་ལབ་ཡིན་ར། འགྲེལ་བཤད་ཆུ་རྒྱུག་རྒྱུག་རྒྱག་ཟེར། ད་འགྲེལ་བཤད་ཡག་པོ་རྒྱག་ཤེས་མ་སོང་། འགྲེལ་བཤད་ཡག་པོ་དཔེ་རྒྱག་སོང་། འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། ང་ལབ་ཐུབ་མ་སོང་ཡ། ད་ནི་ཁོ་རང་ཚང་མ་ཧ་གོ་འདུག་དེ་རེད་དེ་རེད་དེ་རེད་ཡིན་ནོ་ནི། འོ་དེ་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། ད་ཁྱོད་རང་ཚོ་ཡག་པོ་ཧ་གོ་བའི་རེ་བ་ཡོད་ར། ཁོ་རང་ཚོ་བ་ཅིག་ཨིན་སི་ཊ་གྷ་རམ་དེ་ངས་དེ་ལ་བཞག་བཞག་གོ། ཁྱོད་རང་ཚོ་གལ་སྲིད་ཉོ་མཁན་ཡོད་པ་ཡིན་ན་ཨ་ནི་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད་ར། ཨ་ནི་ཕོན་ནམ་བར་དེ་བཞག་ཨ་ནི་ཁྱོད་རང་ཚོ་ཌའི་རེག་འབྲེལ་བ་བྱེད། ག་རེ་ག་རེ་དགོས་ཡོད་ན་ར། འདི་ལ་ད་ལྟ་ཁྱོད་རང་ཚོ་དེ་ནང་ལོགས་སྣང་བ་འགྲོ་ཡོད་འདི་ཡོད་ཡོད་ན་ཁྱོད་རང་ཚོ་སི་ཀི་རིན་ཤོཊ་རྒྱག་ར། རེད་རེད། སི་ཀི་རིན་ཤོཊ་རྒྱག་ངས་གང་ལྟར་ན་ཕྱུ་པ་ཨེ་འདྲ་སྐོར་སྟོན་བྱས་ཡོད་ར། ཁྱོད་རང་ཚོ་ཁོའི་འགྲེལ་བཤད་རྒྱག་གི་ཕྱུ་པ་ཨེ་འདྲ་སྐོར་སྟོན་གི་སྟོན་གི་བྱེད་འདུག་ག་ལ། ཁྱོད་རང་ཚོ་སྣང་བ་འགྲོ་ཡོད་ན་སི་ཀི་རིན་ཤོཊ་རྒྱག་དེ་དེ་ཀ་ལར་ཡག་པོ་འདུག་ལབ་ནས་ཁྱོད་རང་ཚོ་ཁོང་ཚོ་ལ་ཨིན་སི་ཊ་གྷ་རམ་ནོར་དབང་ཨེ་ཊ་ཡར་ལབ་ཡོད། འོ་འདི་ལ་མེ་སེ་ཇི་བཏང་དང་ར། ལན་ལེན་འོ་རེད། འོ་འདི་འདྲ་རེད་ཤག་ད་ང་ཚོ་སང་ཉིན་ང་ཚོ་འདི་བྱས་རེད། ཕོ་ཊོ་ཤུཊ་བྱས་རེད། ཨ་ནི་འོ་འདི་གི་ཅིག་པར་དང་ཨ་ནི་behind the scene འདི་འདྲ་ཡོད་རེད་བ། ག་འདྲས་བྱས་ཡོད་མེད། ཤོཊ་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་དཀའ་ལས་མང་པོ་ཞེ་པོ་ཅིག་ཡོད་རེད་ཡ། ཤུཊ་དེ་ཚོ་ལས་སླ་པོ་ཅིག་ཡོད་མ་རེད་ར། རེད་རེད། དཔེ་དཀའ་ལས་ཡོད་རེད། ཤུཊ་ལས་སླ་པོ་ཡོད་མ་རེད། ཡང་མིན་ན་ང་གཅིག་བྱས་ན་འདི་བི་ཌིའོ་འདི་དེ་ག་རང་མཚམས་བཞག་བྱས་next behind the scene འདི་ངས་ཡང་ཁ་ཁ་ཞིག་སྟོན་དགོས་བསམ་སོང་ར། ག་ན་ན་པར་ལྟ་དུས་སྙིང་རྗེ་མོ་དེ་མཐོང་གི་འདུག་དེ་རྒྱབ་ལོགས་ལས་ཀ་ཤི་མ་ཤི་ཡོད་རེད་ད། ལས་སླ་པོ་ཅིག་ཡོད་མ་རེད་ད། སྐྱིད་མདོག་ཁ་པོ། སྐྱིད་མདོག་ཁ་པོ་སྙིང་རྗེ་མོ། སྙིང་རྗེ་མོ་མཐོང་ཡ་ལ་དཀའ་ལས་རྒྱབ་དཀའ་ལས་མང་པོ་ཞིག་རྒྱག་དགོས་མ་རེད་རྒྱབ་ནས། དཀའ་ལས་དཔེ་ཡོད་རེད་ད། དཀའ་ལས་ཞེ་པོ་རྒྱག་དགོས་རེད་ཡ། དེ་འདྲ་བོ་ད། ང་ཚོའི་བི་ཌིའོ་མུ་བི་བཟོ་ཡ་ད་དེ་ཚོ་བྱེད་དུས་ག་ལ། ཨ་ནི་ཤོཊ་ཕི་ལིམ་བཟོ་ཡ་ད་ཨེཌ་ཝར་ཊའིཛ་མེནཊ་ག་ཅིག་བི་ཌིའོ་བཟོ་ཡ་ད་དེ་ཚོ་གང་ཚར་དཔེ། དུས་ན་སྙིང་རྗེ་མོ་ཅིག་རྒྱབ་ལ་དཀའ་ལས་ཞེ་པོ་ཡོད་རེད་ད། འོ་དེ་ངས་ཁྱོད་རང་ཚོ་སང་ཉིན་ཕོ་ཊོ་ཤུཊ་དེ་ལ་ངས་སྟོན་འོང་ར། ཨ་ནི་སང་ཉིན་དོན་གྲུབ་ལགས་ཁ་ལ་སང་ཉིན་ཞོགས་ཆུ་ཚོད་5་པ་ནས་ལངས་ལ་ཟེར། ད་སྡུག་པོ་བཏང་དངོས་གནས་རེད་རེད་བ། རེད་དེ་ག་རང་ལངས་དགོས་རེད་ད། ཞོགས་ཀས་སྔ་པོ་ལངས་དེ་འགྲོ་ཕ་ས་ཆ་དེ་ལ་འགྲོ། གྲ་སྒྲིག་མང་པོ་ཞེ་པོ་ཅིག་བྱེད་དགོས་རེད། All right དེ་ཁྱོད་རང་ཚོ་དེ་ཕྱུ་པ་མང་པོ་ཞིག་འདུག་ཁྱོད་རང་ཚོ་སྣང་བ་འགྲོ་བའི་རེ་བ་ཡོད། ཁྱོད་རང་ཚོ་ཀོན་ཊེག་བྱེད་རོགས་གྱིས། ནོར་དབང་ཨེ་ཊ་ཡར་ཨིན་སི་ཊ་གྷ་རམ་ནང་ལོགས་ལ།